གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་གསར་ཉེ་བོ་སླེབས་ཡོད་རེད། ཨ་ནི་དེ་རིང་29་བྱས། ཨ་ནི་སང་ཉིན་ཚེས་པ་1་རེད་བ། ཨ་ནི་ད་ལན་ལོ་གསར་དེ་དམིགས་བསལ་གྱི་ད་ལྟ་ཨ་ནི་དམིགས་བསལ་གྱི་དེ་འདྲའི་མེད་པ་བྱས། ཨ་ནི་བོད་པ་ཚང་མ་ལོ་ཧ་གོ་གི་རེད། བོད་ལ་ཡ་སྐྱོན་བརྗོད་ཆེན་པོ་བྱུང་། འདི་མ་ཟད་པའི་ད་ལྟ་གོང་ས་མཆོག་གི་ཨ་ནི་གཅེན་པོ་འདས་གྲོངས་ཕྱིན་རེད་བ། འདི་གི་ཨ་ནི་ད་ལྟ་ང་ཚོ་ལོ་གསར་དམིགས་བསལ་གྲ་རྒྱས་མེད་པ་དེ་ཚང་མས་ཧ་གོ་གི་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ལན་ང་ཚོ་ད་དམིགས་བསལ་གྱི་ལོ་གསར་ཡོད་མ་རེད་དེ། ཡིན་ནའི་ད་བོད་པའི་རྟེན་འབྲེལ་རྩ་བ་གི་ང་ཚོ་དེ་སྤུན་ཀྱག་ཚང་མ་ཡ་རུག་རུག་བྱས། འདི་འདྲའི་ལོ་གསར་ཅིག་གི་བཏང་ཡས་ཀྱི་འཆར་གཞི་ཡོད། འདི་གཟིགས་མོ་འདི་འགོ་ནས་གཞུག་བར་དུ་གཟིགས་རོགས་གྱིས། ཐུགས་རྗེ་གནང་། ཡ། ད་ཁྱོད་འདི་ཀ་ལར་བྱུག་ཀ་ལར་བྱུག་འདུག་ད་ངས་བྱུག་འདི་ཤུགས་ཀྱིས་འདུག་ཕྱི་པ་ང་འདི་བྱས་རེད་མ། ཧུ་ལ་ཧུ་ལ་མ། ས་ཞིག་ད་ཡང་མི་མང་གི་སྐྲག་ཆེ་ར། ཨམ་ད་ལ། མ་སོང་ཨ་ནི་བྱས་ར། ཁ་ཟས་ཡག་པོ་ཆགས་ཤག་འདུག་ཨ། ད་དེ་རིང་ཁ་ཟས་བཟོས་བསྡད་ཡོད། ད་འདི་ཅི་ནི་རེད། འདི་ཚྭ་རེད། འདི་དེ་ཌི་ཛའིན་རེད། མཆོད་པར་ཕུལ་གྱི་རེད། ད་བཟོས་ཚར་དུས། ད་འདི་ཚོར་བུ་མོ་ཅིག་བཟོས་རེད་ང་ཚོ། ད་ང་ཚོ་བུ་སྐམ་ཆས་བཟོས་དུས་ལོ་གསར། ལོ་གསར་ད་ད་ལོ་ཡོད་མ་རེད། རྟེན་འབྲེལ་ཡང་དེ་གལ་ཆེན་པོ་རེད་བ། ལས་སྐྱེས་མ་ཤ་དེ་ཚོ་དེ་འདྲ་ཞིག་ལ་འདི་ཏིས་ང་གོ་ཨ་ཡིན་སེ་ཁོང་ད་བ་སེ། དེ་དེ་ཚོ། ཨེ་དེ་འོ། ག་འདྲ་ཤ་ཤ་ད། དེ། ཡག་པོ་ཆགས་འདུག་ཨ། དེ། འོ་ཡག་པོ་ཆགས་སོང་ལེ་ལེ། ཡག་པོ་ཆགས་སོང་། རྒྱ་དེ་ཤ། ཕའི་ནལ་ལི་གཙང་མ་བཟོ་རེད་ཤ་ད་ཕའི་ནལ་ཕའི་ནལ་རེད་ད་དེ། བཀྲ་ཤིས་ཕའི་ནལ་ར། ཨ་ནི། ང་ཚོ་དེ་རིང་ཨ་ཅག་རམ་འགྲོ་ཡ་རེད། སང་ཉིན་ལོ་གསར་ཚེས་པ་1་ཨ་ཅག་རམ་རེད། ད་ང་ཚོ་འདི་གྲུམ་སྡེ་འདི་ཨ་ནི་ལོ་གསར་ལ་མ་ཤི་ཐིང་གོ་མ་རེད། སྔོན་མ་ནས་ངས་ཡུ་ཊུབ་ལྟ་ཉན་མཐོང་གི་ཡོད་འདི་གཞན་པ་སྟོན་གོ་སྲབ་སྲབ་ཅིག་ད་དེ་རིང་ལོ་གསར་ལ་འདི་སྟོན་གི། ད་ཕའི་ནལ་ཆགས་ཚར་ཨ་ནི་སྟོན་གོ་ལོ། འདི་པ་ར་ཧ་ཅི་འདི་པ་ར། ད་ལོ་གསར་གྲ་སྒྲིག་ཞུས་ད་དེར་ཀ་དེ་རིང་། སང་ཉིན་ཚེས་པ་1་རོ། དེ་རིང་ད་དེར་ཀ་གྲ་སྒྲིག་ཞུ་རོ། དེ་ལྟར་གྲ་སྒྲིག་བྱེད་འདུག་ངས་ད་སྟོན་གི་སྟོན་གི་བྱེད་གོ། ཕྱེ་མར་བརྫིས་ཏེ་ད། ཕྱེ་མར་ལ་ག་རེ་ག་རེ་དགོས་རེད། དཀར་གསུམ་མངར་གསུམ། དཀར་གསུམ་འདི་ག་རེ། དཀར་གསུམ་ལ་ད་དེ་བླུགས་རོ། འོ་མ་བྱས། ཞོ་བྱས། ཨ་ནི་གཞན་པ་དཀར་པོ་ག་རེ་བླུགས་རོ་ད། འོ་མ་ཞོ་བྱས་ནི་ག་མངར་གསུམ་ལ་ནི་སྦྲང་རྩི་བླུགས་ཡོད། ཅི་ནི་བླུགས་ཡོད། མངར་གསུམ་ཚང་མ་སོང་། གོ་རིམ་བླུགས་རོ་དེ་བ་བྱས་ན། གོ་རིམ་ཡོད། གོ་རིམ་ཡོད་རེད། གོ་རིམ་ཡོད་རོ། གོ་རིམ་བླུགས་རོ། དཀར་གསུམ་མངར་གསུམ་ལ། དཀར་གསུམ་ཚང་མ་སོང་ཅིག་ག་རེ། ཞོ་བྱས། ཞོ་བླུགས་ཡིན་པ། ཨ་ནི་འོ་མ་བླུགས་རོ། ད་ཅི་ག་རེ། ཅི་ག་བླུགས་ན་ད་དེ་བཞིན་དཀར་གསུམ་མངར་གསུམ་ཚང་དགོས་རེད། ཆང་བླུགས་ཡོད་རེད། ཨ་ལེ། ཆང་དེ། ཆང་དེ་བླུགས་ཡ་ཤི་བཀྲ་ཤིས་ཡོད། དཀར་གསུམ་མངར་གསུམ་པུ་ར་ཚང་བཅོས་རེད། འདི་ང་ཚོ་ཅི་བཀྲ་ཤིས་ཀྱི་འགྲིག་སོ། མཆོད་པ། ད་བཀྲ་ཤིས་ཟེར་ན་གོ་རིམ་དང་འདི་བླུགས་ཡ་ཤི། ཁ་ལན་པའི་གཅིག་བཀྲ་ཤིས་དྲི་མ་ཅིག་ཤི། གོ་རིམ་བླུགས་ཡོད་རེད། འོ་མ་བླུགས་ཡོད་རེད། འོ་མ་མ་རེད། གཞན་པ་གཅིག་ལ། སྦྲང་རྩི། མ་རེད། རྒྱུ་ལ། ཆང་ལ། ཆང་། ད་ད་ལྟ་འདི་ཚར་རྒྱུ་རེད། དེར་འདི་འགྲིག་ཡ་ར། སྡེར་ཁ། གཞན་པ་འགྲིག་ཚར་རེད་རང་ཚོད། སྡེར་ཁ་འགྲིག་ཚར། ད་ཕྱེ་མར་འགྲིག་ཕྱེ་མར་རོ། དགོངས་དག་ཕྱེ་མར། ཕྱེ་མར་ལྷག་རེད། ད་གཞན་པ་འགྲིག་ཚར་རེད། ད་ཁྱེད་ཚོ་སྔོན་མ་དོ་སྣང་སྤྲད་ནང་ཚོ་འདི་ག་ཅིག་ཁ་ཚོ་སྔོན་མ་ཡག་པོ་མ་རེད་ཡ། ད་འདི་ཤེལ་སྒོ་གར་ཤེས་སོ། ཡ་ད་ཕའི་ནལ་ལི། ད་ཕའི་ནལ་ལི་ལོ་གསར་གྲ་སྒྲིག་ཆགས་སོ། ཨ་ནི་སྡེར་ཁ། པུ་ར་བཀྲ་ཤིས་བྱེད་རྒྱུ་རེད་ཚང་མ། ག་འདྲ་འདུག་ཚང་མ་བཀྲ་ཤིས་ཆགས་ཡོད་རེད། ང་གཟུགས་པོ་བདེ་བོ་མི་འདུག་ན་དེ་དག་དེ་བཞིན་བཀྲ་ཤིས་བྱེད་རེད། ནང་པུ་ར་བཀྲ་ཤིས་བྱེད་རེད་ཚང་མ། འགྲོ་དེ་བཀྲ་ཤིས་ཚུར་ཤོག་ད། ང་ཚོ་ཨ་ཅག་ན་འགྲོ་རེད། སྤུ་གུ་དེ་ཚོ་གཉིད་ལ་བཏང་ཡིན་པ། ད་ལོ་གསར་ཨ་ཅག་ན་བཏང་འགྲོ་རེད། ང་ཚོ་ནི་ནང་མི་ཚང་མ། ཨ་ཅག་ན་ལོ་གསར་བཏང་འགྲོ་རེད། སྤུ་གུ་དེ་ཚོ་གཉིད་ལ་བཏང་ཡིན་པ། ང་ཡང་ཆུ་ཐོན་ཡིན་པ། ནང་པུ་ར་གཙང་མ་བཟོས། ཚང་མ་ཕྱིས་ཨ་ཐོན་ཡིན། ང་ཕྱིས་མ་ད་བཀྲ་ཤིས་ཕྱིར་ཚང་མ། ང་ན་དེ་རང་དེ། ཨ་རོ། བཀྲ་ཤིས་ཚུར་ཤོག་ད། ང་ཚོ་ཨ་ཅག་ན་འགྲོ་རེད། སྤུ་གུ་དེ་ཚོ་གཉིད་ལ་བཏང་ཡིན་པ། ད་ལོ་གསར་ཨ་ཅག་ན་བཏང་འགྲོ་རེད། ང་ཚོ་ནི་ནང་མི་ཚང་མ། ཨ་ཅག་ན་ལོ་གསར་བཏང་འགྲོ་རེད། སྤུ་གུ་དེ་ཚོ་གཉིད་ལ་བཏང་ཡིན་པ། ང་ཡང་ཆུ་ཐོན་ཡིན་པ། ནང་པུ་ར་གཙང་མ་བཟོས། ཚང་མ་ཕྱིས་ཨ་ཐོན་ཡིན། ང་ཕྱིས་མ་ད་བཀྲ་ཤིས་ཕྱིར་ཚང་མ། ང་ན་དེ་རང་དེ། ཨ་རོ། ད་ལྟ་བ་གཅིག་པ་རེད། སི་ཊེ་ཤན་གཅིག་ཇུ་ལ་ཐ་ལེ་སོང་། ཨ་ཅག་ལ་སླེབས་སོང་། སྐད་ཆ་གོ་གོ་གོ་རང་རེད། ད་ངས་བུ་མོ་ཁ་ཅིག་ལྟ་བ་ར། འགྱུར་མོ་དེ་ཨ་ཅག་ཚང་མ་ཧོ་རུ་བུར་ཞིག་བཟོས་ཏེ་ཤི། ད་ཚང་མ་ཁ་ཤས་ཤི། ནམ་ཚོ་གོ་ཉ་དེ་རེད། ཨ་ལེ་ཉིན་ཅི། མ་མ་ལ་གོ། མ་མ་ལ་མི་འདུག་མ་མ་ལ་མི་འདུག་མ་མ་ལ་མི་འདུག་ཨ་ཅག་ཨ་ཅག་མ་མ་ལ། ཨ་ཕ་ཡག་པོ་འདུག་སྙིང་རྗེ་མོ་དེ་ཕྱི་མ་གཏོང་བ་ཉིད་དེ། ད་ད་སེ་ཁྱེད་རང་། ཨ་ཁོ་ཧ་ལ་སོ། ཁོང་ཁ་ཁ་བེ་ད་ཧ་ར་ཤི་ད། ཡི་གེ་ག་རེ་འདོན། ད་ང་ཚོ་ད་ལོ་ལོ་གསར་ཨ་ཅག་ན་ལི་རེད། ང་ཚོ་གཟའ་སྤེན་པ་ལ་ཡ་ཐེངས་བརྒྱད་ཚང་མ་འཛོམས་ཀྱི་རེད། འདི་ལ་མ་ང་ཡ་རེད། ང་ཚོ་སྟོན་དགོས་ལོ། ཀུན་ལ་དེ་པེ་ཨ་མ་ལ། ཧར་ཤ། ཁོ་ཚོ་ཨ་མ་ལ་པེ་ཨ་མ། སྟོན་ད་སྟོན་ད་ང་སྟོན་མ་མ་སྟོན་ད། ཅིག་ལ་པེ་མ་བྱུང་ན། ཨ་མ་མ། ཨིན་ཊེ་ལི་ཇེན་ཊི། ཀྱེ་ང་ཚོ་བུ་ཉང་། ཨིན་ཊེ་ལི་ཇེན་ཊི། ལག་ཧ་དེ་ད་ཁོ། ཨིན་ཊེ་ལི་ཇེན་ཊི། ཝེ་སློབ་སྦྱོང་སྦྱང་རྒྱུ། ད་ལྟ་ཌོག་ཊར་ཆགས་ཤིག་ད་ཁྱོད་རང་། དོ། ཀུན་དགའ་ཧར་ཤིན་ད། འདི་ལས། ཨེ་ན་ཀོང་གིས་མ་ཤོ་ལུ་དུ། ཁྱེད་རང་གི་ཐོག་སེང་ཁ་ཚང་དང་། འདི་ཀྱང་དུ་ཡོད་མི་འདུག་ལོག་ཤིག་མ་རེད་དེ་ནི་ངས་ལབ་འདུག་ཨ་ལེ་ཁོ་འདི་རོགས་རེད། ཆི་གུ། ཆི་གུ་མ། ནང་གུ་སུར་ཐོན་སོང་ད་གི། ནམ་ཚོ། ནམ་ཚོ་ནང་གུ་ཐོན། ནམ་ཚོ་ནང་གུ་ཐོན། ནང་ལ་རྐུ་མ་རྒྱག་མཁན་ནང་གུ། ཕྱི་རྐུ་མ་རྒྱག་མཁན་ཨོ། ཕྱི་གུ། ཨ་ནི་ང་ལ་དེ་སྤྲིང་པས་བཀྲ་ཤིས་ལ་གར་ཐོན། ང་ལ་སྤྲིང་པས་རག་སོང་། ང་ར་ལ་སྤྲིང་པས་ག་ར་བཀྲ་ཤིས། སྤྲིང་པས་ལ་ན་ཡང་པོ་ཡོད་ལ་མི་ཡང་པོ། མི་ཡང་པོ་ཡོད་ལ། མི་ཡང་པོ་ལ་ག་ལ་རེད། མི་ཡང་པོ་ལ་ན་མི་འདོད། གོབ་ཏོ་གཡོག་ཆོག་ཆོག་འདི་མི་འདོད་འོ་འདི་རེད་མི། ད་མི་འདི་ཚོ་ང་ལ་གོབ་ཏོ་གཡོག་ཆོག་ཆོག་ཡོད་རོགས་རེད། མགོ་སྐོར་ཆོག་ཆོག་ཡོད་འོ་འདི་ལ་འོ། ཨ་ལེ་འོ་འདི་ལ་འོ་རེད་ས། ང་འོ་འདི་ར་ཤི་གོ་ཏྲེན། གར་ས། རྟ་མགྲིན་ཤིང་རེད། ད་སེ་ལ་འདི་ཐོན་སོང་ག་རེ་ཨོ་ནིན། ཨོ་ནིན་ལ་ནི་འདི་ལ་འོ་རེད་ས། ཏུག་རི་མང་པོ་བཏང་ངེ། ཏུག་རི་མང་པོ་བཏང་ངེ་ཨོ་ནིན་རེད་ས། སོང་། ད་ཚང་མ་ཚར་ད་ང་མ་རེད་རེད། ད་ཤ་ཤ་ཤ། འདི་མ་རེད་འདི་མ་རེད་ལོ་ས་རེད། ད་ཁོ་ཚོ་ཁྲིད་ཁོ་ཁྲིད། ད་ང་ཚོ་གར་གར་རང་ལྟ་འོ་ར་དེ་རེད། ཁ་ཚ་ན་པེ་ག་ཁ་པེ་གར་ཐུང་ལྟ་འོ་ཤི། ངས་ལབ་པ་ཡིན་ངས་ལབ་པ་ད་མ་ལུ་འདི་མ་ལུ་ཁོ་ཐུག་པ་འདི་ལོ། ཡ་ད་ཁ་པེ་ཨེ་ཤི་གར་ས། ནམ་གྱི་ལ་གར་ཐུང་ལྟོས་ད། ཁ་པེ་དེ། ལྟོས་ད་གར་ཤ་ཤི། འདི་པགས་པ་འདི་ཕ་སའིཌ་ལ་བཞག་ལོ་ཟས་མར་དམ། གར་ཤི་ལྟོས་ད་ཞི་དུལ་ལ་ལྟོས་དེ་ཤི་ད། དེ་དང་པོ་ཞི་དུལ་རེད་ད། ཝེ་ཚང་མ་ཉལ་དང་པོ་ཞི་དུལ་རེད། དང་པོ་ནམ་ཚོ་རེད་ད། ཏིས་པ་ལ་ཞི་དུལ་གར་ཤི་ད། ད་གཅིག་གཅིག་ལ་ཞི་ན་ཚ་ཡར་ད། ག་རེ། དྲག་པོ་ཞིག་དྲག་པོ། ཞི་དུལ་ཞི་དུལ་འགྲོ་པོ་དེ་ཞེ་བཀྲ་ཤིས། རྡོ་དུས་རྡོ། རྡོ་ལ་དྲག་པོར་ས། དྲག་པོ་པོར་ས། པྲེ། ཨ་ལེ་ཁོ་ལ་པྲེ་ཐོན་ཞི་དུས་ད་བསྟན་འཛིན་དངོས་གྲུབ་ལ། ཨ་རེ། པྲེ། པྲེ། ཆོས་ཆོས། ཆོས་ལ་ནི་ཡག་པོ་རོ། ཆོས་ཐོན། ནམ་གྱི་སྟོན་ད་ཧར་ཤ། སྟོན་ད་ཧར་ཤ། ཀོ་ལ་ཀོ་ལ་ཧར་ཤ་ནམ་གྱི། ནམ་གྱི་ལ། ཁ་ཡེ་ཤི་གར་ཤ། ཀོ་ལ་ལ་ནི་རོ་སེམས་པ་ནག་པོ་ཡོད་ལ་འོ། བུ་ཆུང་སུ་ཨ་ལེ་བུ་ཆུང་བ་ཅིག་ཁ་པེ་ད་ཁ་པེ་ད། འདི་ཡེ་ཤི་ག་ཅིག་ད་ཡེ་ཤི་མོ་བ་ཅིག་བུ་མོ་ཡེ་ཤི། བུ་མོ་ཡེ་ཤི་ལ་གར་ཐོན་ཤི་ལ་བས། སྣ་ཐུང་ཐུང་ཤ་ཡེ་ཤི། ཡག་པོ་པེ་དེ་ཡེ་ཤི། སྣ་ཐུང་ཐུང་། རླུང་ཚ་བོ་ཡོད་མ་རེད། སྣ་ཐུང་ཐུང་ཡོད་རེད། མི་གར་ལ་ནོག་སུ་བ་གུམ་དེ་ངེ་དེ་རེད། ཚ་ཨ་ལེ་ཚ་ཁོལ་དེ་ཤ་ངེ་ཕུ་ལ་དེ། ཚ་ཕུལ་དེ་ཤ། ཚ་ལེ་ཛི་ཕུལ་དེ་ཤ་ང་ཚོ་ཕུལ་དེ་ཤ། ད་ཡི་ཁར་དེ་ད་སེ་ཁ་དེ། འདི་བལྟས་ན་དེ་འདི་གར་ཤ། འདི་ནམ་ཚོ་ལ། འདི་ནམ་ཚོ། ཡ་ད་དུང་ཞིག་ཝེ་པེ་རི་ནིམ་ན་གར་ཤ། བལྟས་ན་འདི་སུ་རེད། ཆུན་ཙི་ད་འདི་ཆུན་ཙི། མེར་ཤ་མེར་ཆུན་ཙི་མེར་ཐོས་ཤ། མེར་ཤ་ཆུན་ཙི། གར་ཤ་ད་སེ། ཨོ་ནིོན་བཙོང་བར་བྱེད་བཙོང་བཙོང་ལ་ནི་ག་ཅི་བར་ཁྲི། བཙོང་ལ་ནི་དོན་དག་གར་ཞིག་ལ་ནི་ར། ད་ཁྱོད་སྟོན་ད་ཁྱོད། ཝེ་མོ་ནང་གུ་རུ་ཤ། སུ། ནམ་ཚོ། ནམ་ཚོ་ནང་གུ། ནང་གུ། བུ་མོ་ཆུང་ཤོས། ནང་གི་རྐུ་མ་རྐྱང་། ཁྱོད། ཁྱོད། དྲག་པོ་དྲག་པོ་ཧོ་དུ། དྲག་པོ། ད་ཧོ་སྟོན་ད། སྟོན་ད། ག་ལི་ག་ལ་ཁ་པེ་ཡ། ད་དཔེ་སྐྲུན་ལ་ད་ང་ཚོ་དཔེ་སྐྲུན་ཧར་ཤི། ད་གཏམ་འདྲིང་ལ་གི་དུས་སུ་རིང་པོ་འདི་ག་ལ་ཡིན་པའི་གཏམ་འདྲིང་ཅིག་ལམ་པ་ཉ། ཉ་ལུག་རྒྱབ། ཉ་ལུག་རྒྱབ་དུས། ཉ་ལུག་ཅེ་ཉ་ལུག་ཁྱིན་ལིག་ལོག་རེད་པུ། ད་བཀྲ་ཤིས་ལ་གར་དུས། འདི་བཀྲ་ཤིས་རེད། ཡག་རེད་ཡ་ཙི་པུ་རོ་དུས་ལྟ་བུ། ད་ང་ཚོའི་ལྷག་ཞིག་འདུག་ཅོ་པུ་རོ། ཨོ་ནི་ལན་ངི་ལྟ་འོ་དེ་ཁྱོད་ཡག་པོ་རེད་མི་འདུག་འོ་དེ་དེ་ཀློག་ཐུབ་མ་སོང་བ་ལ་ཧར་དུས། ཡག་ཤོས་ར་ཡེ་ཤེས་རགས། ག་རེ་སེམས་པ་ཡག་པོ། མ་རེད་ག་རེ། སེམས་པ་ཡག་པོ་མ་རེད། བིན་སི་ཤ། མགོ་བདེ་བོ་ར་བཀྲ་ཤིས། མགོ་བདེ་པོ་ཁྲིད་དོ། བིན་སི་ར་ད་བཀྲ་ཤིས། མགོ་བདེ་པོ་ཁྲིད། ད་གཏམ་གླེང་གར་ཐོན་གཏམ་གླེང་། ད་ང་ཚོ།